ལགས་སོ། དེ་གུས་པའི་འཇམ་དབྱངས་བསྟན་འཛིན་ཡིན། དེ་རིང་འདི། བོད་ཕྱི་ནང་གཉིས་གཙོས་པའི་འཛམ་གླིང་ཡུལ་གྲུ་ཁག་གི་རྒྱལ་བསྟན་སངས་རྒྱས་ཀྱི་བསྟན་པ་ལ་སྐྱབས་བཅོལ་མཁན་ཡོངས་སུ་རྫོགས་པ་ཅིག་གིས་ད་དངོས་སུ་བར་ཆད་ཆེན་པོ་ཅིག་ནང་ཁུལ་ལ་རྒྱུན་མ་ཆད་པའི་ལོ་8-9་ཙམ་ལ་བྱུང་འདུག་རེད། དེ་ནང་ནས་ཡང་སྒོས་ལྷག་པ་ཅིག་ད་ལྟའི་རི་བོ་དགའ་ལྡན་པ་གི་ཨ་ནི་དགེ་བཤེས་ལྷ་རམས་པ་གཉིས་ཡིན་ཟེར་མཁན་གཉིས་ཀྱིས་ཨ་ནི་དེའི་གྲོས་ཚོགས་སྡིངས་ཆ་ཆེན་པོ་དེ་བོད་མི་སྐྱབས་བཅོལ་གྱི་ནང་ལ་ད་གལ་ཆེ་ཤོས། གལ་ཆེ་ཤོས་ཀྱི་བོད་དོན་གྱི་བདེན་མཐའ་གསལ་ཡག་གི་རྩ་འཛུགས་ཀྱི་དེ་ལ་དེ་ནས་ནང་ལོགས་ནས་ཨ་ནི་ད་སྔ་གི་ལོ་རྒྱུས་ངས་མང་པོ་ཞུས་ཡིན། ཨ་ནི་མེ་མདའ་ཧོར་གྱིས་བརྒྱབ་པ་ནས་ཨ་ནི་གནས་ཆུང་ཆོས་རྒྱལ་ཆེན་པོ་དེ་ཁྲི་སྲོང་ལྡེ་བཙན། ཁྲི་སྲོང་ལྡེ་བཙན་ནས་ཨ་ནི་གུ་རུ་རིན་པོ་ཆེ་ཨ་ནི་མཁན་སློབ་ཆོས་གསུམ་ནས་གདན་དྲངས་ནས་གནས་ཆུང་ཆོས་རྒྱལ་ཆེན་པོ་དེ་བོད་ཀྱི་བསྟན་སྲུང་གི་འགན་ལེན་ཆ་ཚང་ཞུས་ནས་བསྟན་པ་སྲུང་མའི་གཙུག་ཏུ་བཀུར་བྱས་ལ་དེ་གི་ཨ་ནི་ད་མཁན་སློབ་ཆོས་གསུམ་ནས་བཟུང་སྟེ་དེ་འདྲས་ཀྱི་བྱུང་བ་རེད། ད་མང་པོ་བཤད་ན་རྒྱ་རེ་ཅུ་རེ་ཞུ་དགོས་རེད། མང་པོ་ཞུ་ཡ་ཡོད་རེད། ད་ཡིན་ན་དེ་ཚོ་ཞུ་མི་དགོས་པ་ཅི། དེ་རིང་ངས་བོད་མི་ཕྱི་ནང་གཉིས་ཀྱི་སེམས་ལ་དྲན་དགོས་ཡ་ཅིག་དང་ཞབས་བརྟན་བྱེད་དགོས་ཡ་ཅིག་ཛ་དྲག་གི་ཐོག་ལ་དེ་འདྲས་ཀྱི་མེད་འགྲོ་བསམ་སྨོན་ལམ་དེ་འདྲས་ཀྱི་དམིགས་སོང་། དེ་བྱས་ཏེ་སོ་སོ་ལྟ་ཡག་པ་ཅིག་ལ་ཨ་ནི་དཔེ་ཆ་དེ་རག་སོང་། དེ་ངས་དཔེ་ཆ་དེ་མ་སྐར་མ་10-15་ཅིག་ཐུབ་ཀྱི་རེད། དེ་མ་གཏོགས་གཞན་དག་ཡང་ཉར་རེ་དགོས་རེ་གང་ཡང་ཞུ་གི་མེད། དེ་བོད་མི་ཚང་མ་གི་ཐུགས་ལ་བཞག་ནས་ག་ཚད་གསོག་ཐུབ་ཐུབ་ཅིག་གསོག་པ་ཡིན་ན་བོད་བསྟན་སྲིད་ལ་ཕན་པ་ཅིག་རེད་དེ་ཤག །གོང་ས་ལྔ་པ་ཆེན་པོས་མཇལ་འཕྲད་གནང་བའི་གི་རྟ་ཐུག་དཀར་པོ་བཞུགས་སོ་ཟེར་འདི་རེད་ཤག །རྟ་ཐུག་དཀར་པོ་ལ་བརྟེན་ནས་དགྲ་ལྷ་གསོལ་བ་ནས། དགྲ་ལྷའི་སྤྱན་གཟིགས་གོ་མཚོན་ཕྱེ་མར་ཆང་ཕུད་མདའ་དང་ཕྲེང་བ། རྟ་ཆས་རྟ་སྒ་ཆས་དར་ལྕོག་སོགས་བཤམས། ཤིང་སྣ་དང་སྤོས་སྣེ་བསྲེགས་པའི་གི་དུད་པ་བཏང་ནས་ཀྱེ། སྔོན་གྱི་དུས་གསུམ་ལྷ་དབང་བརྒྱ་བྱིན་གྱིས། བསྟེན་ཅིང་མཆོད་པའི་དགྲ་ལྷ་མཐུ་བོ་ཆེ། དེ་རིང་རྒྱུ་སྦྱོར་ཡིན་གྱི་བདག་པོ་ཡིས། དགྲ་ལྷ་འབོད་དེ་འབོད་དོ། བསྟན་ལ་བརྟན་པར་བཞུགས། ལྷ་ཁྱོད་སྐུ་མདོག་དཀར་ལ་འོད་ཟེར་འཕྲོས། གསལ་བའི་གནམ་ལྕགས་དམར་མོ་དབུ་ལ་གསོལ། རིན་ཆེན་གསེར་གྱི་ཁྲི་ཆེན་སྐུ་ལ་བྱོན། མཛེས་པའི་ས་ཐག་མཛེས་པའི་ས་ལམ་ཡུན་རིང་ཞབས་ལ་གསོལ། རྣ་བའི་མདའ་གང་རྟ་གདོང་གཡས་སུ་འཕྱང་། སྲིད་པའི་གཞུ་ལྕུག་ཟིལ་ཤུགས་གཡོན་ན་ཕྲ། རྣོ་དང་འཛོམས་པའི་རལ་གྲི་སྐེ་ལ་བཏགས། སྦ་ལྕག་དཀར་པོའི་ཚིགས་གསུམ་ཕྱག་ན་བསྣམས། རིན་ཆེན་སྒ་སེ་མཛེས་པའི་རྟ་ལ་ཆིབས། ལྕགས་ཀྱི་ཞྭ་ཁྲ་ཧོ་པ་ཀླད་ལ་ལྡིང་། ཕྲག་གོང་གཡས་ན་སེང་ཆེན་དཀར་མོ་འགྱིང་། ཕྲག་གོང་གཡོན་ན་སྟག་ཆེན་ཁྲོས་མ་མཆོག །ཁྱི་ནག་གདོན་འདྲེ་དམར་པོ་སྔ་ཕྱི་རྒྱུག །སྤྲུལ་པ་ཡང་སྤྲུལ་ལས་ཀྱིས་མ་ལུས་ཁྱབ། ཀུན་ཀྱང་དཀར་ཕྱོགས་སྐྱོང་བའི་རུ་ཚོགས་སྒྲེང་། བསྟན་སྲུང་དགྲ་ལྷ་ཆེན་པོའི་འཁོར་དང་བཅས། ཁྱོད་ན་བཞུགས་གནས་མཁར་གྱི་རྩེ་འདི་ཡིན། ཁྱོད་ན་བརྟེན་ནས་སྤྱན་གཟིགས་འདི་དག་ཡིན། གནས་འདི་བསྟན་འཛིན་རྣམས་ལ་བརྟན་པར་བཞུགས། རྒྱུ་སྦྱོར་ཡོན་བདག་བདག་པོའི་སྡོང་གྲོགས་མཛོད། ལྷ་ཁྱོད་དགྱེས་པའི་མཐུན་རྫས་དབུ་ལ་གནས། རྣམ་རྒྱལ་ཁ་ངར་ལྟ་བུ་ཕོ་བྲང་དང་། རྨོ་ཞིག་གཡས་ཀྱི་སྨྱུ་གུ་ཕྲེང་བའི་འཁྲིགས། དཀར་གསུམ་མངར་གསུམ་ཕྱེ་མར་ཤིང་འབྲས་འབྲུ། ཤོག་བུ་གཙང་སྦྱར་བྱ་དཀར་ཆང་ཕུད་དང་། དར་ཚོན་རིན་ཆེན་དཀར་ནོར་སྣ་ཚོགས་སྤུངས། རང་སྲུང་ཆོས་སྐྱོང་བཙན་པོའི་གོ་ཆ་དང་། ཕ་རོལ་འཇོམས་པའི་རྣོ་ངར་མཚོན་ཆ་རིགས། མཛེས་པའི་རྟ་མཆོག་བརྗིད་ལྡན་རླུང་རྟ་མཆོག་མི་གཙང་ཉེས་ཀུན་སེལ་བའི་བསང་མཆོད་རྣམས། དགྲ་ལྷ་ཆེན་པོ་འཁོར་དང་བཅས་ལ་འབུལ། དགྱེས་པའི་རོ་བརྒྱའི་སྟན་ལ་བརྟན་པར་བཞུགས། ཅེས་དགུང་སྔོན་དབྱིངས་སུ་གཡུ་འབྲུག་ལྡིང་བའི་ཞིང་། དགྲ་ལྷ་འཁོར་བཅས་མི་དང་མ་བྲལ་ཅིག་གངས་དཀར་པོ་ལ་སེང་ཆེན་འགྱིང་བ་བཞིན། དགྲ་ལྷ་འཁོར་ནོར་སྤྱན་གཟིགས་ཡོད་ཁར་ལ། དགྲ་ལྷ་གཉན་པོ་དཔུང་ཚོགས་བསྟན་གྱིས་ཏེ། དབུ་འཕང་རི་རྒྱལ་ལྷུན་པོ་ལྟ་བུ་བསྟོད། དགྲ་བོ་གཡུལ་ལས་རྣམ་པར་རྒྱལ་བར་མཛོད། ཅེས་འཇིག་རྟེན་མུན་པ་སེལ་བའི་ཉི་ཟླ་དབྱངས། དེ་རིང་བཀྲ་ཤིས་གནས་འདི་དབྱངས་དུ་ལེན། ཡིད་བཞིན་ནོར་བུ་ཕུན་ཚོགས་དགོས་འདོད་དབྱངས། དེ་རིང་བཀྲ་ཤིས་གནས་འདི་དབྱངས་དུ་ལེན། ཚངས་པ་བརྒྱ་བྱིན་ལ་སོགས་ལྷ་ཡི་དབྱངས། དེ་རིང་བཀྲ་ཤིས་གནས་འདི་དབྱངས་དུ་ལེན། འཁོར་ལོ་སྒྱུར་རྒྱལ་ལ་སོགས་མི་ཡི་དབྱངས། མི་ཡི་དབྱངས། དེ་རིང་བཀྲ་ཤིས་གནས་འདིར་དབྱངས་དུ་ལེན། དགའ་བོ་མགྱོགས་པ་ལ་སོགས་ཀླུ་ཡི་དབྱངས། དེ་རིང་བཀྲ་ཤིས་གནས་འདིར་དབྱངས་དུ་ལེན། གནོད་སྦྱིན་ཚོགས་ཀྱི་འཛད་མེད་མགྱོགས་པ་དབྱངས། དེ་རིང་བཀྲ་ཤིས་གནས་འདིར་དབྱངས་དུ་ལེན། གེ་སར་དཔའ་ཐུལ་འཛོམས་པ་དམག་གི་དབྱངས། དེ་རིང་བཀྲ་ཤིས་གནས་འདིར་དབྱངས་དུ་ལེན། རིགས་རྒྱུད་བུ་ཚ་གྲངས་མེད་འཕར་བའི་དབྱངས། དེ་རིང་བཀྲ་ཤིས་གནས་འདིར་དབྱངས་དུ་ལེན། མཚོན་གྱིས་མི་ཕོད་གོ་ཁྲབ་བཙན་པོ་དབྱངས། དེ་རིང་བཀྲ་ཤིས་གནས་འདིར་དབྱངས་དུ་ལེན། གངས་སེང་སྐད་ཅིག་བགྲོད་པ་རྟ་ཡི་དབྱངས། དེ་རིང་བཀྲ་ཤིས་གནས་འདིར་དབྱངས་དུ་ལེན། ཕུན་ཚོགས་ཕྱོགས་ལས་རྣམ་པར་རྒྱལ་བའི་དབྱངས། དེ་རིང་བཀྲ་ཤིས་གནས་འདིར་དབྱངས་དུ་ལེན། གནས་འདིར་བཀྲ་ཤིས་ཆ་དང་བཀྲ་ཤིས་ཆ་དང་དབྱངས་དུ་འཆར། དགྲ་ལྷ་གཉན་པོ་འཁོར་དང་བཅས་རྣམས་ཀྱིས། ཉིན་གསུམ་བྱ་ར་མཚན་གསུམ་མེལ་ཚེ་མཛོད། རྒྱལ་གྱི་བསྟན་ས་འདུམ་གྱི་མཁར་བ་མཛོད། ཕར་འགྲོ་སྐྱེལ་མར་མཚོ་སྔོན་བསུ་མ་མཛོད། གདོན་ཆེན་ཆག་ཆེན་བར་ཆད་ཀུན་ལ་སྐྱོབས། བསམ་དོན་ལྷུན་གྱིས་འགྲུབ་པའི་བཀྲ་ཤིས་ཤོག། སངས་རྒྱས་བསྟན་སྲུང་དཀོན་མཆོག་དབུ་འཕང་བསྟོད། དགེ་འདུན་སྡེ་སྐྱོང་རྣལ་འབྱོར་ཚེ་སྲོག་འཕར། སྙན་པའི་དུང་འབུད་གྲགས་པའི་དར་འཕྱར་བ། འཁོར་དང་ལོངས་སྤྱོད་རྒྱས་པའི་ཉེ་དུ་མཛོད། རྒྱན་མེད་ལང་ཚོ་ལྡན་པའི་ལུས་སྟོབས་ཀྱིས། མིག་ལ་ཡ་མཚན་ལྟད་མོའི་དགའ་བའི་དང་། རྣ་བའི་རྟག་ཏུ་སྙན་པའི་གཏམ་ཐོས་ཤིང་། དུས་ཆེན་ངེས་པའི་ནམ་ཡང་མི་འབྲལ་ཞིང་། ཟས་སྐོམ་འབྱོར་པའི་རོ་མཆོག་ཚིམ་བྱེད་ཅིང་། ལུས་ལ་རེག་བྱ་བདེ་བ་ཁོ་ན་དང་། ཡིད་ལ་རྣམ་པར་བཀྲ་བའི་ཤེས་རབ་ཀྱིས། ཟག་མེད་བདེ་བའི་ནམ་ཡང་མངོན་པར་མཛོད། རྟག་ཏུ་ཆོས་གསོལ་ཆོས་བསྟན་ཆོས་བསྒྲུབ་ན། ཐུགས་རྩལ་མ་ཆུང་བརྩེ་གདུང་ཆེ་བར་མཛོད། གཞིས་ལ་བཀྲ་ཤིས་ཚོགས། གཞིས་ལ་བཀྲ་ཤིས་ཕུན་ཚོགས་ལོངས་སྤྱོད་ལྡན། གཞིས་སུ་ལམ་འཕྲང་ཆུ་ལས་འགྲོ་འདོད་མཛོད། འཇིགས་ས་དགྲ་དགའ་ཆོམ་རྐུན་འཚོ་བར་སྤྱོད། མདོར་ན་བསམ་དོན་ཡིད་བཞིན་འགྲུབ་པ་དང་། བདག་དང་མཐའ་ཡས་སེམས་ཅན་ཐམས་ཅད་ཀྱི། བླ་མེད་རྫོགས་པའི་བྱང་ཆུབ་སྒྲུབ་པ་ལ། འགལ་རྐྱེན་བར་ཆད་མ་ལུས་ཞི་བ་དང་། མཐུན་རྐྱེན་བསམ་དོན་ཡིད་བཞིན་འགྲུབ་པར་མཛོད། འོ་དེ་དགྲ་ལྷ་བསྟན་ཐུབ་དཀར་པོ་གིས་རྒྱལ་སྐུ་ཕྲེང་ལྔ་པའི་གི་མཛད་པ་དེ་འདྲ་ཅིག་རེད་དེ། ད་ང་ཚོ་དུས་འདི་ལ་གདོན་ཚང་མ་ལངས་ཡོང་གི་འདུག་བ། དོལ་རྒྱལ་ཚོགས་པ་དང་དེ་ཚོ་སླེབས་ཡོང་དུས་དེ་ཚོ་གི་ཁ་འདོན་ལ། དགྲ་ལྷ་བསྟན་ཐུབ་དཀར་པོ་ཟེར་མཁན་དེ་གང་ཐུབ་ཐུབ་གསོག་པ་ཡིན་ཟེར་ན་ཕན་ཡག་ཅིག་རེད་འདུག་ད་དེ་རྒད་པོ་ཏོག་ཙམ་ཅིག་རེ་ཤེས་ཚོར་ཤེས་ཟེར་གལ་ཡོད་མ་རེད་དེ། ཡིན་ན་སེམས་ནང་བསམ་པ་དེ་ཅིག་བྱེད་ཡོང་ཚར་དེ་དོན་གྱི་ལག་ལེན་ཐོག་ལ་ཡག་པོ་ཅིག་འཁེལ་འདུག་གི་འདུག་དེ་ཡིན་ཚར་དེ་ད་ང་ཚོ་དུས་ཚོད་དེ་སྙིགས་མ་དཔེ་དཀའ་ངལ་ཆེན་པོ་ཅིག་ཁ་ལ་སླེབས་འདུག་ཤག་དེ་ནང་ནས་ད་རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་པོ་སླེབས་དེ། ཨ་ནི་དགུང་ལོ་བགྲེས་པོ་ལ་ཚེ་ཚུལ་བྱས་ནས། ཨ་ནི་གདོང་ཚོ་ཁ་བྲལ་གྱི་ཨ་ནི་གྲོས་ཚོགས་ནང་ནས་ལངས་ནས་སྐད་ཆ་བཤད་ཕོད་པ་དང་གཏམ་ཕོད་པ་དེ་ཚོ་རྫུན་གྱི་འཁོར་ལོ་བསྐོར་ནས་ངོ་ཚ་ཡ་མེད་པ། ལྕགས་ཀྱི་འབག་གོན་ཡོད་ཟེར་ན་འབག་དེ་མར་རེག་ཡག་གི་དུས་ཚོད་རེད་དེ། འབག་རེག་གི་མི་འདུག་རྣམ་པ་ཚང་མ་གྲོས་ཚོགས་ཀྱི་ཡོངས་སུ་རྫོགས་པ་ད་ཚོགས་འདུ་དེ་གྲོལ་རེད་འདི་ཚང་མ་གི་ཐུགས་སེམས་རྒྱ་ཆེན་པོ་ཅིག་བསྐོར་ནས་དེ་ཁང་པ་དེ་ག་རེ་རེད། དེ་གི་སྐུ་ལྕགས་དེ་ག་རེ་རེད། ཁྱེད་རང་ཚོ་བསྡད་ས་གི་རྒྱབ་ལ་སྐུ་པར་དེ་ག་རེ་རེད། འོ་དེ་ཚོ་གོ་རིམ་དུ་བསམ་བློ་གཏོང་ནས་ཀྱི་ལས་ཀ་ལས་ཡག་གི་ཁྱེད་རང་ཚོ་བསོད་ནམས་ཀྱི་ས་ཆ་མ་དེ་བག་མེད་ཆུད་ཟོས་སུ་མ་གཏོང་མ་གཏོང་། མ་ཡིན་མ་ཡིན། བོད་སྤྱི་པ་དོན་དག་ལ་ལས་ད་གཙང་མ་རྣམ་དག་བྱེད་དགོས་རེད་ད། རྫུན་དང་མགོ་སྐོར་གཡོ་སྒྱུ་ཁྲམ་པ་ང་རང་ཡང་སླེབས་ཡག་གི་ཐབས་ཤེས་བཏང་དུ་མ་དེ་ཚོ་ག་པར་སླེབས་སོང་ན་འགྲོ་ས་ད་མ་གཏོགས་ཡོད་མ་རེད། འོ། ལྷ་དང་སྲུང་མ་གྲོགས་དང་འཕྲིན་ལས་བོད་གངས་ཅན་གྱི་ཡོངས་སུ་རྫོགས་པ་གཉན་ཆེན་ཚོ་ལངས་འདུག་ཤག་ད། མགོན་སྐྱབས་དཔུང་གཉེན་རིམ་པས་ཆུ་བོ་རྒྱུན་བཞིན་སླེབས་དགོས་རེད། རྣམ་པ་ཚོ་སེམས་ཤུགས་ཆག་གི་མ་རེད། འོ། བོད་རྒྱལ་ལོ། སྐྱབས་མགོན་བསྟན་འཛིན་རྒྱ་མཚོ། སྐུ་ཚེ་ཞབས་པད་བརྟན་ནས་ཁོང་གི་ཐུགས་ཀྱི་བཞེད་དགོངས་དེ་འཛམ་གླིང་གི་ནད་མུག་འཁྲུག་ཟིང་མུ་གེ་ཆུ་ཁྱེར་མེ་ཚིག་དེ་ཚོ་ཚང་མ་འཇོམས་པ་ནི་འཛམ་གླིང་དེ་ཞི་བདེ་དང་བྱམས་བརྩེ་གི་སེམས་སུ་གནས་ནས་བདེ་བ་ཅིག་གནས་ཐུབ་པ་གི་འོ་ཁོང་འཇམ་དབྱངས་བསྟན་འཛིན་གྱི་སྨོན་ལམ་ཡོང་གི་ལྷག་པ་ཅིག་སྐྱབས་མགོན་བསྟན་འཛིན་རྒྱ་མཚོ་ལོ་འདི་ནང་ལ་ཨ་ནི་བོད་ཀྱི་བདེན་མཐའ་གསལ་ནས་བདེན་མཐའ་གསལ་ན། ཡག་ཤོས་རེད། གལ་སྲིད་སྐྱབས་མགོན་རིན་པོ་ཆེ་སོ་སོ་གི་ཕ་ཡུལ་སོ་སོ་གི་ཁང་པ་སོ་སོ་གི་ཕ་ཁང་སྤོ་ཏོ་རྩེ་ལ་གདན་འདྲེན་ཞུ་ཐུབ་པ། ཁྱེད་རང་གཉིས་ཀྱི་སེམས་ཤུགས་རྒྱོབ་སེམས་ཤུགས་རྒྱོབ། ང་ཁྱོད་ལས་ན་ཕན་ཐོགས་ཡོད་མ། ཐུགས་རྗེ་ཆེ། དེ་རིང་ཐུང་ཐུང་དེ།